རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱལ་བའི་བཀའ་བསྟན་ཡོངས་སུ་བསྡུས་པའི་དཔེ་རྙིང་གཅིག་བསྡུས་ཀྱི་གྲངས་འཛིན་དཔེ་མཛོད་ཁང་ཞིག་འཛུགས་སྐྲུན་བྱ་རྒྱུའི་ཚོགས་འདུ་འཚོགས་པ་དེའི་དམིགས་ཡུལ་དང་དགོས་པ། གྲངས་འཛིན་དཔེ་མཛོད་ཁང་དེས་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་བཅས་ལ་ཕན་ཐོགས་ཇི་ཙམ་ཡོང་རྒྱུ་ཡིན་མིན་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་བོ་སི་ཊོན་གྲོང་ཁྱེར་གྱི་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་གི་དཔེ་མཛོད་དོ་དམ་འགོ་འཛིན་ཀརྨ་ཀོང་ཏེ་ལགས་དང་། ད་ག་ནང་བཞིན་ཆོས་རིག་ལས་ཁུངས་ཀྱི་རིག་གཞུང་འགན་འཛིན་དོན་གྲུབ་ཚེ་རིང་ལགས་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་དེ་རིང་གི་ལས་རིམ་ལ་ཐུགས་རྗེ་མཉམ་ཞུགས་གནང་བར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་དང་པོ་དེ་ལ་དོན་གྲུབ་ཚེ་རིང་ལགས། ད་ཉེ་ཆར་རྡ་རམ་ས་ལ་ཉི་མ་གཉིས་གསུམ་ཅིག་གི་ཉི་མ་གཅིག་གཉིས་ཅིག་གི་སྔོན་དེ་རྒྱལ་བའི་བཀའ་བསྟན་དཔེ་རྙིང་གཅིག་བསྡུས་ཀྱི་གྲངས་འཛིན་དཔེ་མཛོད་ལས་འཆར་ཚོགས་ཆེན་ཟེར་དེ་འདྲ་ཚོགས་འདུ་ཅིག་ཚོགས་སོང་། ཚོགས་འདུ་དེ་གི་ཨ་ནི་ཅིག་དམིགས་ཡུལ་ཟེར་ན་རེད། ཡང་ན་ཚོགས་འདུ་དེ་གི་དགོས་པ་དེ་ག་རེ་རེད། ལགས་སོ། ཐོག་མར་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ཉེ་ཆར་ད་ལྟ་སྤྱི་ཟླ་3་པའི་གི་ཚེས་12་དང་13་ཉིན་གྲངས་གཉིས་ཀྱི་རིང་ལ་ཨ་ནི་ད་ལྟ་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེའི་ཚོགས་ཆེན་ཟེར་ལབ་ནས་ད་ཉི་མ་གཉིས་རིང་ཚོགས་རེད། ད་འདི་ཚོགས་དགོས་ཡ་གི་དམིགས་ཡུལ་གཙོ་བོ་འདྲ་བྱས་ན་དོན་དག་གཙོ་བོ་གསུམ་འདྲ་ཅིག་ཆགས་ཀྱི་ཡོད། ད་དང་པོ་དེ་ཡིན་ན་ད་ཚོགས་འདུ་གི་ད་བརྗོད་གཞི་ཁོ་རང་གི་མིང་ཁོ་རང་ནང་བཞིན་གྱི་ད་མཉམ་འདུས་ཚོགས་སྡེ་ཅིག་བཙུགས་ཡ། ད་འདི་ང་ཚོའི་གི་སྤྱི་བཏང་གི་ལས་གཞི་འདི་ཁོ་རང་གི་ད་ང་ཚོའི་གི་དགོན་པ་ཁག་ཡོད་པ་རེད། དེ་ནང་བཞིན་གྱི་ཆོས་སྡེ་ཁག་དང་རིག་གཞུང་བསྟི་གནས་ཁག་ལ་ཡོད་པའི་གི་དཔེ་རྙིང་འདི་ཚོ་སྲུང་སྐྱོབ་བྱེད་ཡ་དང་འབྲེལ་བའི་ལས་གཞི་ཅིག་ཡིན་དུས། ཨ་ནི་འབྲེལ་ཡོད་ཀྱི་དགོན་སྡེ་ཁག་དང་མཉམ་དུ་གི་ང་ཚོའི་གི་མཉམ་འདུས་ཚོགས་སྡེ་ལ་ནི་ད་ཨིན་ཇིའི་ཐོག་ནས་ཞུས་ན་ད་ལྟ་ང་ཚོས་consortium body ཞུ་གི་ཡོད། དེ་འདྲ་ཅིག་ང་ཚོས་གི་བཙུགས་ཐུབ་ཡག་གི་དམིགས་ཡུལ་གཙོ་བོ་ཅིག་འཁྱེར་ཡོད། ད་དེ་མ་འོངས་པ་ད་ང་ཚོའི་གི་ལས་དོན་དེ་འགོ་བཙུགས་དུས་ཙམ་པ་ཨ་ནི་ད་དགོན་སྡེ་ཁག་འབྲེལ་ཡོད་དེ་ཚོ་དང་མཉམ་དུ་ཚུགས་དགོས་དུས་ཙམ་པ་ཨ་ནི་དེ་ཆེད་དུ་དེ་ཅིག་གསར་འཛུགས་བྱེད་དགོས་ཡ་དེ་དམིགས་ཡུལ་གཙོ་བོ་ཅིག་ཆགས་ཡོད། དེ་ནང་བཞིན་གྱི་ད་འབྲེལ་ཡོད་དགོན་སྡེ་ཁག་དེ་འཛོམས་པའི་སྐབས་དེ་ལ་ད་ང་ཚོའི་གི་ལས་གཞི་དེ་སྤྱི་བཏང་ངོ་སྤྲོད་ཞུ་ཡ་དེ་ད་གཙོ་བོ་གལ་ཆེ་ཤོས་གཅིག་གཉིས་པ་དེ་ཆགས་ཡོད། ད་སྤྱི་བཏང་ང་ཚོའི་གི་ལས་གཞི་དེའི་སྐོར་ངོ་སྤྲོད་དེ་ད་ལས་གཞི་དེ་སྤྱི་བཏང་སྤྱི་ཟླ་11་ནས་འགོ་བཙུགས་པའི་རྗེས་ནས་ཨ་ནི་འབྲེལ་ཡོད་མཉམ་དུ་ད་ང་ཚོས་དྲ་ཐོག་ཐོག་ནས་གི་ད་ངོ་སྤྲོད་བྱེད་ཡ་དེ་འདྲའི་གི་ང་ཚོའི་ལས་གཞི་དེ་འདྲའི་ང་ཚོའི་གི་མང་པོ་ཅིག་གོ་སྒྲིག་ཞུས་པ་རེད། ད་ཡིན་པ་ཡིན་ན་ད་ད་དུང་དེ་ལས་རྒྱས་པ་ཅིག་ད་ད་ལྟ་མཉམ་དུ་འཛོམས་བྱས་ད་དེའི་ཐོག་ལ་ལས་གཞི་ཁོ་རང་གི་ཐོག་ལ་ང་ཚོས་ངོ་སྤྲོད་གསལ་པོ་ཅིག་མ་ཞུ་ཐུབ་ཡ་ཅིག་དེ་འདྲའི་གི་ཅིག་ད་ང་ཚོའི་དམིགས་ཡུལ་གཉིས་པ་འདྲ་བྱས། ད་གསུམ་པ་དེ་ད་ད་ལྟ་བར་དུ་ལས་གཞི་འདིའི་ཐོག་ལ་ད་ང་ཚོའི་གི་འཆར་གཞི་བཏོན་བཞག་རྒྱུ་དེ་ད་ཅིག་ཆོས་རིག་ལས་ཁུངས་དང་འདི་དང་འབྲེལ་བའི་གི་ད་ཆེད་ལས་མི་སྣ་ཚོ་མཉམ་པོ་འཛོམས་ནས་གི་ད་ང་ཚོའི་གི་འཆར་གཞི་བཏོན་བཞག་པ་ཅིག་རེད། ད་འདི་སོང་ཙང་ད་འབྲེལ་ཡོད་དགོན་པ་སོ་སོའི་གི་ངོས་ནས་ད་ལས་གཞི་འདི་ལ་ཨ་ནི་ཐོག་ལ་ད་ཅིག་དགོངས་འཆར་ག་འདྲ་ཡོད་མེད་འདི་གས་ཅིག་ཆ་ཚང་ཅིག་བསྡུ་རུབ་བྱེད་ཡ། ད་འདི་གཙོ་བོ་ཅིག་ང་ཚོའི་དམིགས་ཡུལ་གཙོ་བོ་གསུམ་ཆགས་ཡོད། ལགས་སོ། དེ་ནས་ཀརྨ་ཀོང་ཏེ་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ད་ཐེངས་ཀྱི་ཚོགས་འདུ་ཕེབས་པ་གཅིག་པོ་མ་རེད། ཁྱེད་རང་ཅིག་ད་གྲངས་འཛིན་གྱི་དཔེ་མཛོད་འདི་ཚོ་རྦད་དེ་ཉམས་མྱོང་ཆེན་པོ་ཅིག་རེད། ལྷག་པར་དུ་ཨ་ནི་རྡ་རམ་ས་ལ་ད་གྲངས་འཛིན་གྱི་ཨ་ནི་དཔེ་མཛོད་ཅིག་འཛུགས་ཀྱི་ཡོད་པ་འདི་ལ་ཅིག་མགོ་མཇུག་བར་གསུམ་འབྲེལ་བ་ཡོད་པ་དང་འདི་ཚོ་ཅིག་ཉམས་ཞིབ་དང་འདི་འབྲེལ་བ་ཡོད་པའི་མི་ཅིག་རེད། ཁྱེད་རང་གི་ཉམས་མྱོང་ལྟར་བ་ཡིན་ན་ཅིག་མ་འོངས་པ་འདི་འདྲ་གྲངས་འཛིན་གྱི་དཔེ་མཛོད་ཅིག་འཛུགས་ཐུབ་པ་ཡིན་ན་འདི་ཚོ་ནང་ཅིག་དཔེ་ཆ་དཀོན་རིགས་དང་དེ་ནི་ལྷག་པར་དུ་གཞན་པ་མེད་པ་དེ་འདྲ་ག་ཚོད་ཅིག་བསྡུ་རུབ་ཐུབ་ས་རེད་བསམ་གྱི་འདུག། གསར་འགྱུར་གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རེད། ནང་བསྟན་དཔེ་ཚོགས་ལྟེ་གནས་ཚོགས་བྱས་ཨ་ནི་ཅིག་ལོ་25་ཙམ་འགྲོ་གི་ཡོད་རེད། དེའི་ནང་ལ་ད་ང་རང་ཆ་བཞག་པ་ཡིན་ན་ལོ་18་ཞིག་ཨ་ནི་མུ་མཐུད་ནས་ལས་ཀ་བྱེད་བཞིན་པ་དང་ད་ལྟ་ཡང་དཔེ་མཛོད་དོ་དམ་འགན་འཛིན་གྱི་ལས་ཀ་བྱེད་བཞིན་ཡིན། ཨ་ནི་གྲངས་འཛིན་དཔེ་མཛོད་འདི་དེ་རིང་སང་གི་ཆ་ནས་ཨ་ནི་ཅིག་མེད་དུ་མི་རུང་བ་ཕུན་སུམ་ཚོགས་པ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ། བེད་སྤྱོད་བཏང་མཁན་ཚང་མས་ཀྱི་ཁོ་རང་ཚོ་གི་ངོས་འཛིན་དང་ཨ་ནི་དགའ་པོ། དེ་ནང་བཞིན་གྲངས་འཛིན་དཔེ་མཛོད་ཕུན་སུམ་ཚོགས་པ་བྱུང་བ་ཡིན་ན་ཉམས་ཞིབ་བྱེད་མཁན། ཨ་ནི་དེ་ནང་བཞིན་དཔེ་ཆ་ཀློག་འདོད་ཡོད་མཁན། པར་སྐྲུན་གནང་མཁན་ཚང་མ་ལ་ཨ་ནི་དེ་ཕན་ཐོགས་འདུག། གང་ཡིན་ཟེར་ན་གྲངས་འཛིན་དཔེ་མཛོད་འདིའི་གི་ཐོག་ནས་ཨ་ནི་དུས་ཚོད་ཡང་བསྟུན་མ་དགོས་པ། གནས་ཡང་བསྟུན་མ་དགོས་པ། སོ་སོ་རང་དེབ་དེ་གས་འདི་དང་དཔེ་ཆ་དེ་གས་ག་དུས་དགོས་པ་ཡིན་ནའི་འདི་གས་འདི་དུས་ད་ག་རང་ད་ལྟ་དགོས་ཀྱི་འདུག་ས་ད་ལྟ་རང་ཨོན་ལའིན་ལ་ཕྱིན། ཕ་གིའི་དྲ་ཐོག་ལ་ཕྱིན་བྱས་ནས་དེབ་ལྟ་ཡས་དང་ཕབ་ལེན་བྱེད་ཡས་དེ་གས་འདི་གི་གོ་སྐབས་དང་ཨ་ནི་ཕན་ཐོགས་ཆེན་པོ་ཡོད་པ་མི་ཚང་མས་ཀྱི་ཤེས་གསལ་ལྟར། ཨ་ནི་ད་ལྟ་བོད་གཞུང་གི་ཨ་ནི་སྒྲིག་འཛུགས་འོག་ལ་གྲངས་འཛིན་དཔེ་མཛོད་ཀྱི་འཆར་གཞི་འདི་ཡང་ཨ་ནི་དེབ་མང་པོ་ཅིག་ནང་བསྟན་དཔེ་ཚོགས་ལྟེ་གནས་ལ་འབྱོར་ཡོད་རེད། ད་ལྟའི་དྲ་ཐོག་ སྟེང་དུ་ཡོད་རེད། དེ་ནང་བཞིན་ད་དུང་ཡང་མ་ཐོབ་པ་དཔེ་མཛོད་ཁང་ནང་ལ་བཞུགས་པ་དམིགས་བསལ་གྱི་ཅིག་དཔེ་རྙིང་གི་རིགས་བྲིས་མ་དེ་འདྲ་ཡོད་པ་ཡིན་པ་ཡིན་ན། འོ་འདི་གས་དེ་མང་པོ་ཅིག་ཐུབ་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན། ང་ཚོས་ཀྱི་དེབ་དེ་གས་དེ་ལྟ་ས་མང་ཆེ། དེབ་འཚོལ་ས་དེ་མང་ཆེ་སྤྱིར་བཏང་ག་རེ་ཟེར་དགོས་རེད། རྒྱ་གར་ནས་ཡང་མང་པོ་འཚོལ་ཡོད་རེད། ཡིན་ནའི་ང་ཚོས་ཀྱི་འཚོལ་ས་མང་ཆེ་དཔེ་མཛོད་ཁང་དང་ཨ་ནི་ཡང་ཅིག་གི་མང་ང་དཔེ་མཛོད་ཁང་ནས་རེད། དེ་ཡིན་དུས་དགོན་སྡེ་ཁག་དང་འབྲེལ་བ་ཤུགས་ཆེན་པོ་ག་རེ་ཡོད་རེད་དེ། ཡིན་ནའི་ཡང་མཐའ་གཅིག་ཏུ་ད་ག་ཞིག་ག་ལོར་དགོན་སྡེ་ཁག་གི་ནང་ལ་བཞུགས་པའི་དཔེ་ཆ་ཚང་མ་ཨ་ནི་ཅིག་ཞིབ་བཤེར་དང་ཨ་ནི་གང་ཚང་ཡོད་མེད་གང་ཡོད་མེད་དེ་གས་དེ་ལྟ་ཡས་ཀྱི་ད་ལྟ་གོ་སྐབས་བྱུང་ཡོད་མ་རེད། ད་ལྟའི་གི་གོ་སྐབས་དེ་གི་ཨ་ནི་ང་ཚོས་ཀྱི་ཕ་གི་ཅིག་གི་དཀར་ཆག་བསྡུ་རུབ་བྱས་འདི་ནང་ལ་གང་ཡོད་མེད་དེ་གི་བལྟས་པ་ཡིན་པ་ན། དཔེ་ཆ་ཕོན་ཆེན་པོ་ཞིག་རྙེད་ཀྱི་རེད་བསམ་པའི་གི་ཡིད་ཆེས་དང་། ཨ་ནི་དེ་ནང་བཞིན་དགོན་སྡེ་ཁག་དང་ཨ་ནི་དཔེ་ཆ་ཡོད་མཁན་ཚོ་གིས་ཀྱང་འདི་ལ་མཐུན་འགྱུར་དང་རོགས་པ་ཨ་ནི་གནང་ཡས་ཀྱི་ང་ཚོ་ཡིད་ཆེས་དང་རེ་བ་བྱས་བྱས་ནས། ད་ལྟའི་དྲ་རྒྱ་གྲངས་འཛིན་དཔེ་མཛོད་དེ་ཕུན་སུམ་ཚོགས་པའི་གི་ཅིག་ཡོང་ཡས་ཀྱི་རེ་བ་རང་བྱེད་བསྡད་ཀྱི་ཡོད། དེ་ནི་དེ་དོན་གྲུབ་ཚེ་རིང་ལགས། ད་ད་ལྟ་གོང་དེ་ཀརྨ་ཀོང་ཏི་ལགས་ཀྱི་སྐད་ཆ་དེ་ཉན་ཡོང་པ་ཡིན་ན་ཅིག་རེ་བ་ཙམ་རེད་མ་གཏོགས་ཅིག་དོན་ངོ་མའི་ཐོག་ཅིག་ཁས་ལེན་འདྲ་དེ་འདྲ་ཅིག་ཡོད་ན་མེད་ན་བསམ་བྱས་ང་དོགས་པ་ཅིག་ཡོང་གི་འདུག་ད་དུང་གི་ཚོགས་འདུ་ག་དེ་དགོན་སྡེ་ཁག་ར་དེ་འདྲ་གི་དེ་མི་ག་ཚོད་ཞིག་མཉམ་ཞུགས་བྱས་ཡོད་རེད། དེ་ནས་རྡ་རམ་ས་ལ་ད་མ་འོངས་པ་འཛུགས་འཆར་ཡོད་པའི་ནི་གྲངས་འཛིན་དཔེ་མཛོད་ཁང་འདི་ནང་ད་ལག་བྲིས་མ་དང་དེ་ནས་ད་དེ་འདྲ་གི་དཔེ་ཆ་དཀོན་རིགས་ག་རེ་ཡིན་ན་ང་ཚོས་སྤྲོད་ཀྱི་ཡིན་ཟེར་པའི་དེ་ཁས་ལེན་ཐོབ་པ་དེ་ད་དཔེ་ཆ་ག་ཚོད་ཞིག་རོབ་ཙམ་བྱས་ན་ག་ཚོད་ཞིག་རག་གི་ཡོད་རེད། ད་ལྟ་ཅིག་ང་ཚོ་ཡོད་ཟེར་བ་དང་ཨ་ནི་སྤྲོད་ཀྱི་ཡིན་ཟེར་དེ་གཉིས་ཡང་གནས་ཚུལ་ཁ་ཁ་ཡིན་གྱི་རེད་བསམ་གྱི་འདུག་འདུག་ད་དེ་རེད། ད་ལྟའི་ང་ཚོའི་གི་ལས་གཞི་འདི་ད་ལོ་3་གྱི་ལས་འཆར་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཙམ་པ་ལོ་3་དེའི་ནང་ལ་དང་པོ་ཉིད་ལ་ང་ཚོའི་གི་ཐོག་མར་ཆོས་རིག་ལས་ཁུངས་ཁོ་རང་གི་ཁྱབ་ཁོངས་ཁོ་རང་ལ་ད་དགོན་པ་རུ་ཆ་བཞག་ན་དགོན་པ་292་ཆགས་བསྡད་ཡོད་རེད། ད་292་འདིའི་ནང་ལོགས་ལ་ད་ད་ལྟ་ང་ཚོའི་གི་དངོས་སུ་གི་ཡིག་ཆ་རྙིང་པ་དང་ད་ཡིག་ཆ་དཀོན་རིགས་རིགས་དེ་ཡོད་མེད་པ་དེ་ང་ཚོའི་གི་ད་ལྟ་ལམ་སང་ཅིག་རྩད་གཅོད་ཐུབ་མེད་དུས་ཙམ་པ་ཕྱི་ཟླ་ང་ཚོའི་ལས་གཞི་འདི་ད་འགོ་འཛུགས་ཡ་དེ་ཕྱི་ཟླ་11་ནས་འགོ་བཙུགས་རེད། ད་དེ་སོང་ཙང་ཕྱི་ཟླ་11་དང་12་དེ་ད་ཕྱི་ཟླ་དང་པོ་ཟེར་ལ་ནི་ང་ཚོས་ཟླ་བ་3་ཙམ་རིང་ལ་ད་ཅིག་འབྲེལ་ཡོད་དགོན་སྡེ་ཁག་མང་པོ་ཅིག་མཉམ་དུ་ང་ཚོས་གི་ཅིག་ཞལ་པར་ཐོག་ནས་ཡིན་པ་ཡིན་ན་རེད། གློག་འཕྲིན་ཐོག་ནས་ཡིན་ན་རེད། དེ་འདྲས་འབྲེལ་བ་མང་པོ་ཞུས་ནས་ད་མཐའ་མ་དེ་ལ་ང་ཚོས་དགོན་པ་105་ཙམ་ཞིག་ད་ང་ཚོས་གི་དགོན་པ་ད་ཡིག་ཆ་རྙིང་པ་ཡོད་པའི་ཁོངས་སུ་གཏོགས་ཡག་ཅིག་ལ་ང་ཚོས་གི་དེ་འདྲས་ཅིག་ངོས་འཛིན་བྱས་ནས། ད་འདི་དང་མཉམ་དུ་ང་ཚོས་གི་རིམ་པས་ཕྱི་ཟླ་12་ཀྱི་ཟླ་མཇུག་ཟིན་ནས་ད་ང་ཚོས་ཁོ་རང་ཚོ་ལ་དྲ་ཐོག་ཚོགས་འདུ་ཐོག་ནས་ད་ཡིག་ཆ་འདི་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་འཆར་འདི་མར་ངོ་སྤྲོད་ཞུས་ནས། ད་འདི་གི་མ་འོངས་པ་ཅིག་དགོན་སྡེ་ཁག་ནང་ལོགས་ལ་ད་ཅིག་དེང་དུས་དང་འཚམས་པའི་གི་ད་ཡིག་ཆ་འདི་གའི་བདག་པོ་རྒྱག་སྟངས་དང་ཨ་ནི་གྲངས་འཛིན་དཔེ་མཛོད་ཀྱི་ངོ་བོ་ཐོག་ནས་ཅིག་ཉར་ཚགས་བྱེད་སྟངས་དེ་ག་འདྲས་བྱེད་དགོས་ཡོད་མེད་སྐོར་གྱི་ད་ངོ་སྤྲོད་ཆ་ཚང་ཅིག་ཞུས་རེད། དེ་བྱས་ནས་ད་ང་ཚོས་རིམ་པས་བྱས་ནས་ད་ལས་གཞི་དེ་ཐོག་ལ་ད་དགོན་སྡེ་ཁག་མཉམ་ཞུགས་བྱེད་མཁན་དེ་ང་ཚོས་མུ་མཐུད་རིམ་པས་འགྲོ་དུས་ཙམ་པ་ད་མཐའ་མ་དེ་ལ་ང་ཚོས་ཀྱི་དགོན་པ་65་ཙམ་ད་ང་ཚོ་གི་ད་ཡིག་ཆ་རྙིང་པ་ཡོད་ལ་ཅིག་ང་ཚོ་གི་ཐོ་ཅིག་འབྱོར་རེད། ད་འདི་དེ་ཅིག་ཁྱེར་རེད། ང་ཚོ་དེ་འདྲ་ད་འདི་གཞི་བཟུང་གི་ད་ང་ཚོ་གི་འདིའི་གི་ཆེད་དུ་ད་རིམ་པས་ང་ཚོ་གི་ད་གོང་དུ་ཞུས་པ་ནང་བཞིན་ཚོགས་འདུའི་དམིགས་ཡུལ་གཞི་བཟུང་གི་ད་མ་འོངས་པ་ལས་དོན་འདི་ཚགས་ཚུད་པོ་ཡོང་ཡ་ཆེད་དུ་གི་ཨ་ལས་འདིའི་ནང་ཡོད་པའི་ཡིག་ཆ་རྙིང་པ་ཡོད་པའི་གི་དགོན་སྡེ་འདི་གི་ཆ་ཚང་ཅིག་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་དུས་ཙམ་པ་ཨ་ནི། ང་ཚོ་གི་ཚོགས་འདུ་འདི་སྐོང་ཚོགས་བྱེད་དུས་ཙམ་པ་ད་དེའི་ནང་ལོགས་ད་ལྟ་ད་ཁྱོན་བསྡོམས་ནས་ང་ཚོ་གི་མཉམ་ཞུགས་བྱེད་བསྡད་མཁན་གྱི་དགོན་པ་ཁག་ད་དགོན་པ་ཁག་དང་རིག་གཞུང་བསྟི་གནས་ཁག་བྱས་ནས་64་བྱུང་བསྡད་ཡོད་རེད། ད་དེའི་ནང་དེ་ཁ་སང་གི་ཚོགས་འདུ་གི་ཉིན་མོ་གཉིས་པོ་དེ་ལ་ང་ཚོས་གི་ད་དངོས་སུ་གི་ད་ཡིག་ཆ་རྙིང་པ་དེ་གི་ད་སོ་སོ་དགོན་པ་ཁག་ཡོད་བསྡད་པ་དེ་ད་ལས་གཞི་དེའི་ནང་མཉམ་ཞུགས་བྱས་ནས་ད་གྲངས་འཛིན་དཔེ་མཛོད་ཐོག་ལ་དེ་བྱེད་ཀྱི་ཡིན་ཟེར་ནས་ད་ཁས་ལེན་བྱེད་ཐུབ་མཁན་གྱི་ད་ང་ཚོ་གི་ཁྱོན་བསྡོམས་ནས་ད་དགོན་སྡེ་ཁག་དང་རིག་གཞུང་བསྟི་གནས་ཁག་དེ་བརྩིས་ནས་58་བྱུང་རེད། ད་ལྟ་58་དེ་ལ་ད་ང་ཚོས་གཞི་བཅོལ་བའི་ཐོག་ནས་ད་ང་ཚོ་གི་ལོ་3་ནང་ལ་མར་འཆར་གཞི་རིམ་པས་འདུག་སེ་སྒྲིག་ཡ་དེ་འདུག་སེ་ཐག་ཆོད་རེད། ད་དེ་སོང་ཙང་ད་ང་ཚོ་གི་ལས་གཞི་གཉིས་པ་ད་རིམ་པ་གཉིས་པ་འགོ་ཚུགས་ཡ་དེ་ད་དགོན་སྡེ་ཁག་སོ་སོའི་ནང་ཡོད་ད་ལྟ་ང་ཚོ་གི་འདུག་སེ་ཐག་ཆོད་དུས་ཙམ་པ་ད་ཡོད་པ་དེ་ག་འདྲས་ཡིན་མིན་སྐོར་ཐོག་ཏུ་ད་ང་ཚོས་དཀར་ཆག་དེ་གི་བསྡུ་རུབ་བྱེད་ཡ་འདུག་སེ་མར་རིམ་པས་བྱས་ནས་འགོ་ཚུགས་ཡོད་ཞུ་ཡ་ཡིན། ཨོ་དེ་ནི་ད་ཀརྨ་ཀོང་ཏི་ལགས། ད་ད་ལྟ་ཁྱེད་རང་གོང་དུ་ཁྱེད་རང་ལ་ཆ་བཞག་ན་ཅིག་ཨ་རིའི་བཙུགས་ཡོད་བོ་སི་ཊོན་གྲོང་ཁྱེར་བཙུགས་ཡོད་པའི་ནི་ནང་བསྟན་དཔེ་མཛོད་ཁང་གི་ནི་གྲངས་འཛིན་དཔེ་མཛོད་ཀྱི་ཐོག་ལས་ཀ་བྱས་ནས་ཕྱག་ལས་གནང་བྱས་ད་ལོ་20་ཙམ་འགྲོ་གི་ཡོད་ཟེར་གྱི་འདུག་ད་རྡ་རམ་ས་ལའི་ཅིག་ཆོས་རིག་ལྷན་ཁང་གི་འགན་འཁུར་བའི་གྲངས་འཛིན་དཔེ་མཛོད་འདི་ཅིག་བཙུགས་ནང་དཔེ་ཆ་ར་ཅིག་བསྡུ་རུབ་ར་བྱེད་དགོས་ན། མ་འོངས་པའི་ལོ་3་གྱི་རིང་དེ་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་བལྟས་པ་ཡིན་ན་ཅིག་དཀའ་ངལ་གཙོ་བོ་དེ་ག་རེ་འཕྲད་ས་རེད། དེ་ནས་ཅིག་ད་ཆོས་རིག་ལས་ཁུངས་ཀྱི་འགན་འཁུར་བའི་ནི་གྲངས་འཛིན་དཔེ་མཛོད་འདི་ཡག་པོ་ཅིག་ཡོང་ཡ་ལ་ གོམ་པ་དང་པོ་དེ་ར་མ་སོང་ན་ཅིག་ད་གཟབ་གཟབ་བྱེད་དགོས་ཡ་དེ་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་ག་རེ་ག་རེ་མཐོང་གི་འདུག་གོང་དུ་ངེད་ཀྱིས་ཅིག་རེ་བ་ཞུ་གི་ཡོད་ཟེར་ཡ་དེ་ག་ཟེར་ན། ད་ལྟ་ང་ཚོ་དཀར་ཆག་བསྡུ་རུབ་དངོས་སུ་ད་ལྟ་ཕྱིན་ཡོད་མ་རེད། དཀར་ཆག་བསྡུ་རུབ་དངོས་སུ་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ག་ཚོད་སུ་རག་གི་ཡོད་མེད་དེ་གས་ཏན་ཏན་ཏིག་ཏིག་ཅིག་ཧ་གོ་གི་རེད། དེ་བྱས་ནས་རེ་བ་དེ་ངས་བཟང་ཕྱོགས་ཆ་ནས་བཞག་ཡོད། ཨ་ནི་དེ་དྲ་ཚིགས་ཀྱི་བོད་གཞུང་གི་སྒྲིག་འཛུགས་འོག་ལ་ཡོད་པའི་ཅིག་གོ་སྒྲིག་བྱས་པའི་དྲ་ཚིགས་དཔེ་མཛོད་ཅིག་ཡོད་རེད། འདི་ལ་ད་ག་རེ་ཟེར་དགོས་རེད། འདི་དཀའ་ངལ་སྟེ་གཙོ་བོ་ད་ག་སུ་ཡོང་གི་མ་རེད། གཙོ་བོ་དེ་ང་ཚོ་ལ་རྒྱབ་སྐྱོར་རོགས་པ་དེ་གས་དེ་ག་བ་ནས་དགོས་པ་རེད་ཟེར་ན། འདི་ནས་དགོན་སྡེ་ཁག་དང་སྒེར་པ་བླ་བྲང་ལ་སོགས་པའི་གི་དཔེ་ཆ་ཡོད་མཁན་དེ་གས་ཀྱི་ཨ་ནི་ཅིག་གི་འདི་གས་དེ་ཡོད་པ་དང་ཨ་ནི་ཕབ་ལེན་བཤེར་འབེབས་བྱེད་ཆོག་ཡ་གི་གོ་སྐབས་སྤྲད་པ་ཡིན་ན་ཨ་ནི་དྲ་རྒྱའི་གི་ནང་གི་གཟུངས་མ་སོང་ན་དེ་ཕུན་སུམ་ཚོགས་པ་ཅིག་ཡོང་གི་རེད། ཨ་ནི་དེ་ཉར་ཚགས་དང་རྒྱུན་སྲིང་ཡས་དེ་གཅིག་ནས་དྲ་རྒྱའི་སྟེང་དུ་ཡོད་དུས་དྲ་ཚིགས་ཡག་པོ་ཅིག་དགོས་རེད། བཤེར་འབེབས་བྱེད་པའི་སྐབས་སུ་ཡིན་པ་ན་བཤེར་འབེབས་སྤུས་དག་པོ་ཅིག་ད་ལྟ་དེ་དམིགས་བསལ་གྱི་སྲུང་སྐྱོབ་ཡིན་དུས་བཤེར་འབེབས་སྤུས་དག་པོ་ཅིག་བྱས་པ་ཡིན་ན་སྲུང་སྐྱོབ་དང་གཅིག་དེ་མཉམ་དུ་ཨ་ནི་གཅིག་ཁྱབ་སྤེལ་དང་གཉིས། ཨ་ནི་དེ་མི་མང་ཚོ་གི་བེད་སྤྱོད་བཏང་མཁན་ཚོ་གི་ཡང་དྲ་རྒྱའི་ཐོག་ནས་ཐད་ཀར་དུ་བེད་སྤྱོད་བཏང་ཐུབ་པས། འོ་དེ་བྱས་ནས་འདི་གའི་གསུམ་གྱི་ཐོག་ནས་ཨ་ནི་གཅིག་གི་དཀའ་ངལ་སེལ་ད་ག་ཡོང་མ་རེད་དྲན་འདུག་ལགས་སོ། ད་རྡ་རམ་ས་ལ་གྲངས་འཛིན་དཔེ་མཛོད་ཁང་ཅིག་བཙུགས་ནས་ད་རྒྱལ་བའི་བཀའ་བསྟན་གཙོ་བོ་ཨ་ནི་བོད་ཀྱི་ཡིག་ཆ་ར་དེ་འདྲའི་ཅིག་ད་གསུང་རབ་རྙིང་པ་འདི་ཚོ་དཔེ་ད་བསྡུ་རུབ་བྱེད་ཡ་འདི་གནད་འགག་ཆེན་པོ་ཡིན་པ་འདི་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནི་ཅིག་གནད་འགག་ཆེན་པོ་ཟིག་ཡོད་པ་དེ་ནི་དེ་ནས་ཚོགས་ཆེན་འདི་ལ་ཆེད་དུ་དམིགས་ནས་ནི་བཀའ་ཡིག་ཅིག་གནང་འདུག་མཚམས་འདིར་༸གོང་ས་མཆོག་གིས་གྲངས་འཛིན་དཔེ་མཛོད་ཀྱི་ལས་འཆར་ཚོགས་ཆེན་ལ་བཀའ་ཡིག་ཅིག་བསྩལ་ཡོད་པ་དེ་གསན་གཟིགས་གནང་རོགས། གངས་ལྗོངས་བོད་ཀྱི་ཆོས་རྒྱལ་ལོ་པཎ་བཀའ་དྲིན་ཅན་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་ཞིག་རང་རེའི་ཕ་མེས་རྣམས་ལ་རྩིས་སྤྲོད་གནང་བ་ལྟར། མི་རབས་དུ་མས་མི་ལོ་སྟོང་ཕྲག་འགའི་རིང་བདག་པོ་བརྒྱབ་ཡོད། ལྷག་པར་དུ་བོད་མི་བཙན་བྱོལ་བ་རྣམས་ཀྱིས་ཡུལ་དུས་དཀའ་ངལ་སྣ་ཚོགས་ཁྱད་དུ་བསད་དེ། སངས་རྒྱས་ཀྱི་བསྟན་པ་གངས་ལྗོངས་ཀྱི་རྒྱ་ལས་བརྒལ་ཏེ། འཛམ་གླིང་ཁྱོན་ཡོངས་ནས་དོ་སྣང་བྱེད་པའི་དུས་རབས་གསར་པ་ཞིག་ཚེས་པའི་སྐབས་འདིར། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་དུས་ཀྱི་འཕེལ་ཕྱོགས་དང་མཐུན་པའི་ལས་གཞི་གསར་བ། རྒྱལ་བའི་བཀའ་བསྟན་གཙོ་བོར་གྱུར་པའི་རྩ་ཆེའི་ཡིག་ཆ་རྙིང་པ་ཁག་གཅིག་སྡུད་སྲུང་སྐྱོབ་ཆེད་བོད་ཀྱི་གྲངས་འཛིན་དཔེ་མཛོད་ལས་གཞི་ཞེས་པ་ཞིག་བརྩམས་པ་དང་། དཔལ་འབྱོར་གྱི་རྒྱབ་རྟེན་གལ་ཆེ་བའི་ཨ་རིའི་རོགས་ཚོགས་ཀྱིས་གཏོང་ཕོད་ཆེན་པོས་མཐུན་འགྱུར་གནང་བ། རང་རེའི་རིས་མེད་ཆོས་སྡེ་ཁག་ལ་འབྲེལ་ལམ་ཞུ་སྒོར་ཚང་མས་ཕྱར་གྲུ་མཉམ་འདེགས་གནང་བ་བཅས་ཀྱི་ལས་གཞི་འདི་ནི་བོད་ཙམ་དུ་མ་ཟད་འཛམ་གླིང་གི་གཅེས་ནོར་བདག་གཅེས་ཀྱི་ལས་གཞི་གལ་ཆེན་ཞིག་ཀྱང་ཡིན། ཚང་མས་འཛམ་གླིང་ཞི་བདེ་གལ་ཆེར་བརྩི་བ་དེ་ནི་ཕྱིའི་དངོས་པོ་ཡར་རྒྱས་ཀྱིས་མ་ཡིན་པར་ནང་སེམས་ཀྱི་ཞི་བདེ་བརྒྱུད་ནས་ཡོང་དགོས་པས། གཙོ་བོ་སངས་རྒྱས་ཀྱི་འཚེ་བ་མེད་པ་དང་ནང་སེམས་ཁམས་རིག་པའི་བསླབ་བྱ་ལ་བརྟེན་ནས་ཡོང་དགོས་པ་ད་སྐབས་ར་སྤྲོད་ཡོང་བཞིན་ཡོད། ད་ལམ་ཆོས་སྡེ་ཁག་གི་སྐུ་ཚབ་འཐུས་མི་ཡོད་པའི་མཉམ་འདུས་ཚོགས་སྡེ་གསར་འཛུགས་ཀྱི་ཚོགས་ཆེན་ལ་ཕེབས་པའི་སྐུ་ཚབ་འཐུས་མི་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། གོང་གསལ་རྣམ་དཀར་གྱི་བྱ་བར་དགེ་བསྔོ། འབྲེལ་ཡོད་སྦྱིན་བདག་དང་ལས་ཀྱི་བྱེད་པོ་རྣམས་ལ་ལེགས་སོ་བསྔགས་བརྗོད་ཡོད། འགྲོ་དོན་རྒྱ་ཆེ་ཕེབས་པའི་སྨོན་ལམ་ཡོད་ཅེས་བཀའ་སྩལ་གནང་མཛད་ཡོད་པ་རེད། དེ་ནས་དོན་གྲུབ་ཚེ་རིང་ལགས། ད་ཅིག་རྡ་རམ་ས་ལ་ཆོས་རིག་ལྷན་ཁང་གི་འགན་འཁྱེར་ནས་ནི་ཅིག་ད་གྲངས་འཛིན་དཔེ་མཛོད་ཅིག་འཛུགས་འཆར་ཡོད་པ་འདི་མ་འོངས་པ་ཅིག་བཙུགས་ཚར་བའི་རྗེས་ལ་ད་དེ་རྟག་པར་རྒྱུན་མཐུད་ནས་ཅིག་འཛིན་སྐྱོང་ཅིག་དགོས་ཀྱི་རེད་བ། འཛིན་སྐྱོང་གི་འགན་ཁུར་དེ་སུས་འཁུར་གི་རེད། དེ་ནས་ད་དེ་གྲངས་འཛིན་དཔེ་མཛོད་དེ་དཔེ་དེ་རྒྱུན་སྐྱོང་བྱེད་པ་ཅིག་འགྲོ་གྲོན་དེ་ལས་ལྷག་གི་ད་འགྲོ་གྲོན་དཀའ་ངལ་ཆེན་པོ་རེད། འགྲོ་གྲོན་དེ་ནར་གཏོང་དེ་སུས་བྱེད་ཀྱི་རེད། ད་དེ་རེད། ད་ལྟ་ང་ཚོའི་གི་ལས་གཞི་འདི་ད་ལྟ་ཡིན་ད་ལོ་གསུམ་གྱི་འཆར་གཞིའི་རིང་ལ་ད་ཅིག་གྲངས་འཛིན་དཔེ་མཛོད་ཅིག་གསར་བཟོ་བྱེད་ཐུབ་ཡ་དང་། དགོན་སྡེ་ཁག་ནང་ལ་ཡོད་པའི་གི་ད་ཅིག་ཡིག་ཆ་དཔེ་རྙིང་ལ་སོགས་པ་རྙིང་པ་ཡོད་བསྡད་པ་དེ་ཚོ་ད་ཅིག་བཤེར་འབེབས་བྱས་ནས་གྲངས་འཛིན་དཔེ་མཛོད་ཀྱི་ངོ་བོ་བསྒྱུར་ཐུབ་ཡ་དེ་ང་ཚོའི་གི་ལོ་གསུམ་གྱི་འཆར་གཞི་བྱས། ད་མ་འོངས་པ་རྒྱུན་གནས་ཐུབ་ཡ་དེ་ང་ཚོའི་གི་སྤྱིར་བཏང་ལས་གཞི་འདི་གི་དམིགས་ཡུལ་གཙོ་བོ་ཞིག་ཆགས་ཀྱི་ཡོད་རེད། ད་འདི་རྒྱུན་གནས་ཐུབ་ཡག་ལ་ཆེད་དུ་ད་ནི་ང་ཚོའི་གི་ད་ཅིག་གྲངས་འཛིན་དཔེ་མཛོད་ཀྱི་འདིའི་ཚོགས་འདུ་འདིའི་ཐོག་ལ་ང་ཚོའི་གི་ད་ཅིག་སྒྲོམ་གཞི་འདི་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ང་ཚོའི་གཙོ་བོ་ཅིག་ད་སྒྲོམ་གཞི་ཅིག་ད་འདི་ང་ཚོའི་གི་ཨིན་ཇིའི་ཐོག་ནས་ཞུ་ན་governing body ལབ་ནས་ད་consortium governing body ལབ་ནས་དེ་འདྲས་ཅིག་ང་ཚོའི་གི་ཅིག་གཏན་འབེབས་ཅིག་སྒྲོམ་གཞི་ཅིག་བཟོ་དགོས་རེད། ད་སྒྲོམ་གཞི་འདི་ཁོ་རའི་གི་དམིགས་ཡུལ་གཙོ་བོ་དེ་རེད། དེ་རེད། ད་མ་འོངས་པ་ལས་གཞི་འདི་མུ་མཐུད་རྒྱུན་གནས་ཐུབ་ཡག་དང་། ཨ་ནི་འདིའི་ཐོག་ལ་ལས་དོན་འདི་མུ་མཐུད་ཚགས་ཚུད་ཡོང་ཡག་གི་ཆེད་དུ་སྒྲོམ་གཞི་འདི་བཟོས་ཡོད་རེད། ད་འདིའི་ནང་ལ་ལས་སྒྲོམ་གཞི་འདི་འགྲོ་གཞི་གཙོ་བོ་ཅིག་ད་ང་ ང་ཚོས་ཀྱི་ད་ལས་གཞི་འདི་དང་འབྲེལ་བ་ཡོད་པའི་གི་ཡིག་ཆ་དཔེ་རྙིང་སོགས་དང་འབྲེལ་བ་ཡོད་པའི་གི་ཆོས་སྡེ་ཁག་དང་མཉམ་རུབ་ཀྱི་ད་ཚོགས་སྡེ་ཅིག་ཡོད་རེད། ད་དེའི་ནང་ལོགས་ནས་ད་དེ་ལ་དེའི་ནང་ལ་ད་སློབ་སྟོན་བྱེད་མཁན་འདྲ་བྱས་ནས་ད་ང་ཚོའི་གི་དབུ་ཁྲིད་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཚོ་ལ་ཡང་སྙན་སེང་ཞུས་ཚར་རེད། ཨ་ནི་དེ་ནས་དེ་བྱས་པའི་ལ་ད་ང་ཚོ་གི་འདི་ཁོ་རང་གི་ཐོག་ལ་ད་ཅིག་འགན་འཛིན་ལྷན་ཚོགས་ཀྱི་ད་ཅིག་ད་ལྟ་དེའི་གི་ད་ཚོགས་སྡེ་དེ་ནང་ཡོད་བསྡད་པའི་གི་ད་ཆོས་སྡེ་ཁག་དང་རིག་གཞུང་བསྟི་གནས་ཁག་ཁྱོན་བསྡོམས་ནས་བདུན་ཞིག་གི་ད་དེ་འདྲའི་གི་ཚོགས་སྡེ་བཅས་འགན་འཛིན་ལྷན་ཚོགས་བཅས་འདུག་སེ་མར་གསར་འཛུགས་བྱས། དེ་ཨ་ནི་དེའི་འོག་ལ་ད་ང་ཚོ་གི་རིམ་པས་བྱས་ནས་ད་དེའི་ནང་ཐོག་ལ་ད་ལས་དོན་གནང་བསྡད་མཁན་གྱི་འབྲེལ་ཡོད་ལས་བྱེད་ལ་འདུག་སེ་མར་རིམ་པས་འདུག་སེ་བསྐོ་བཞག་བྱས། ལྷག་པར་དུ་ད་ལྟ་ང་ཚོ་གི་ལས་གཞི་འདི་ཁོ་རང་གི་འབྲེལ་བ་ཡོད་པའི་ཐོག་ནས་ལས་བྱེད་ཡིན་ན་ལས་གཞི་ཅིག་འདུག་སེ་བསྐོ་བཞག་བྱས་རེད། ད་དེ་འདུག་སེ་བྱེད་དགོས་ཡ་དེ་ལ་ད་རྗེས་མ་ད་ལས་གཞི་འདི་ཚར་ཚར་སོང་ན་ཨ་ནི་དེ་ཨ་ནི་ད་ད་ལྟ་ཡིན་ན་ད་ང་ཚོ་གི་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཁོ་རང་གི་ཐོག་ནས་ད་དེ་ཚན་པ་དེ་འདུག་སེ་མར་གནས་བསྡད་ཡོད་རེད། ཨ་ནི་འདུག་སེ་དེ་གནས་པའི་ཐོག་ནས་ཨ་ནི་ང་ཚོ་གི་དམིགས་བསལ་གྱི་ཆེད་ལས་དེ་ཚོ་བསྐོ་ཡ་བྱས་ཨ་ནི་འདུག་སེ་ང་ཚོ་གི་མུ་མཐུད་འདུག་སེ་གནས་བསྡད་ཡོད་ཞུ་ཡ་ཡིན། ད་དེ་འགྲོ་གྲོན་འགྲོ་བྱས་ནས་ད་ང་ཚོ་གི་ད་ལྟའི་གི་ལས་གཞི་འདི་ལ་ད་ཨ་རིའི་རོགས་ཚོགས་ཀྱི་མཐུན་འགྱུར་འདུག་སེ་ཐད་ཀར་ང་ཚོ་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བརྒྱུད་ནས་བྱུང་བ་རེད། འདི་ཁོ་རང་གི་ད་ལས་གཞི་འདི་སྤྱི་བཏང་གི་ཆ་ཚང་གི་ད་ང་ཚོ་གི་སྤྱི་བཏང་ཨ་རིའི་རོགས་ཚོགས་ནས་མར་རོགས་དངུལ་འདུག་སེ་མར་གནང་པའི་སྐབས་དུས་ཙམ་པ་ང་ཚོའི་ལས་གཞི་རྒྱ་ཆེན་པོ་ཞིག་ལ་ཐོག་འདུག་སེ་མར་གནང་གི་ཡོད་རེད། དེ་སོང་ཙང་ལས་གཞི་ཁོ་རང་གི་མིང་འགྲོ་བྱས་ད་དེ་བྱས་ན་ང་ཚོ་གི་ད་ལྟ་བོད་མིའི་སྤྱི་ཚོགས་ནང་ད་ཅིག་རིག་གཞུང་སོར་ཆུད་ནུས་པ་གོང་འཕེལ་ལབ་ན་ད་ཨིན་ཇིའི་ཐོག་ནས་ད་Strengthening Cultural Resilience of Tibetan Communities ལབ་ནས་ད་དེའི་ཐོག་ནས་ང་ཚོ་མར་རོགས་དངུལ་ཅིག་ཐོབ་ཡོད་རེད། ད་དེའི་ནང་ལོགས་ནས་ཨ་ནི་ང་ཚོ་གི་ད་གཙོ་བོ་ཅིག་ད་གྲངས་འཛིན་དཔེ་མཛོད་ཀྱི་དེ་ད་གསར་བཟོ་བྱེད་ཡ་དེ་ལས་གཞི་དེ་དེའི་ནང་ལོགས་ནས་ད་བརྒྱ་ཆ་ད་90ཙམ། 95ཙམ་ང་ཚོ་ལས་གཞི་འགྲོ་སོང་འདི་ཁོ་རའི་ཐོག་ལ་བཏང་གི་ཡོད་རེད། འདིའི་ནང་ལ་ཆ་བཞག་པ་ཡིན་ན། ད་ཁྱོན་བསྡོམས་འགྲོ་ཅི་བཤད་ན་ད་དེ་ཨ་རིའི་སྒོར་མོ་ད་ལྟ་ས་ཡ་4 དང་ཕྱེད་ཀ་ཅིག་ཐོབ་ཡོད་རེད། འདི་ཆ་ཚང་ཅིག་ལས་གཞི་འདིའི་ཆེད་དུ་ལ་ལོ་3གྱི་ལས་གཞི་འདིའི་ནང་ལོགས་ནས་ད་ཅིག་ང་རང་ཚོ་ད་ལས་གཞི་འདིའི་ཐོག་ལ་ད་ཅིག་དེང་དུས་ཀྱི་ད་ཅིག་འཕྲུལ་ཆས་དང་འདི་འདྲའི་ཐོག་ལ་ཆེད་ལས་པ་དགོས་དུས་ཙམ་པ་ད་རྒྱ་གར་གྱི་ད་ལྟ་བཅོས་མའི་རིག་རྩལ་གྱི་ད་ལྟ་ཚོགས་པ་ད་ལྟ་Wadhwani AI ད་འདི་ད་ལྟ་ང་ཚོ་གི་འཕྲུལ་ལས་ཐོག་ནས་ཁོང་ཚོ་གི་ད་ཅིག་དྲ་རྒྱ་དེ་ཚོ་བཟོ་ཡ་དང་མཉེན་ཆས་དེ་ཚོ་བཟོ་ཡ་དེ་ཚོའི་རིགས་དེ་ཆ་ཚང་ཅིག་ད་ལྟ་Wadhwani AI དེ་འདྲའི་གི་འདུག་སེ་བཟོ་གི་ཡོད་རེད། འདིའི་ཆེད་དུ་ལ་ས་ཡ་3ཅིག་ཐོབ་ཡོད་རེད། ཨ་རིའི་ཌོ་ལར་ས་ཡ་3ཅིག་ད་ཆོས་རིག་ལས་ཁུངས་ལ་ཐད་ཀར་དུ་ས་ཡ་1དང་ཕྱེད་ཀ་ཅིག་ད་ས་ཡ་1དང་ཕྱེད་ཀ་དེ་ལ་ད་ལས་གཞི་འདིའི་སྐབས་ལ་ད་དཔེ་རྙིང་འདི་གའི་ཞིབ་འཇུག་བྱེད་ཡ་ལ་སོགས་པ། འདི་ནང་བཞིན་གྱི་ད་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་འཕྲུལ་ཆས་ཀྱི་མཐུན་འགྱུར། ཨ་ནི་དགོན་སྡེ་ཁག་གི་འབྲེལ་ཡོད་ཀྱི་ད་ཅིག་དཔེ་མཛོད་དོ་དམ་པ་སོགས་ལ་སྦྱོང་བརྡར་ཕུལ་ཡ་དེ་འདྲས་ཀྱི་ཆེད་དུ་འགྲོ་གྲོན་དེ་འདྲས་སུ་དུ་མ་འདུག་བཞིན་རེད། ད་ལྟ་གོང་དེ་དོན་གྲུབ་ཚེ་རིང་ཁྱེད་རང་གི་དེ་འགན་འཛིན་ལྷན་ཚོགས་རེད་ཟེར་དེ་ཅིག་ཟེར་གྱི་འདུག་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་མི་དེ་ཚོ་ཅིག་བདམས་ཚར་རེད། བདམས་ཚར་ཡོད་ན་ཁོ་རང་ཚོ་ཨ་ནི་སུ་སུ་ཡིན་མིན་དང་ཨ་ནི་ཁོ་རང་ཚོ་གི་ད་ཅིག་ལས་འགན་གཙོ་བོ་དེ་ག་རེ་རེད། ད་དེ་རེད། འགན་འཛིན་ལྷན་ཚོགས་དེ་ང་ཚོས་ཁ་སང་ཚོགས་འདུ་ཉི་མ་གཉིས་པ་དེའི་རིང་ལ་ང་ཚོས་ཀྱི་བདམས་རེད། ད་དེའི་དེ་ད་ལྟ་ང་ཚོས་ཀྱི་གཙོ་བོ་ཉི་མ་གཉིས་པོ་དེའི་རིང་ལ་ཚོགས་འདུ་གི་ཉི་མ་གཉིས་པོ་དེ་ལ་དང་པོ་ང་ཚོས་ཀྱི་ད་ཅིག་ཚོགས་སྡེ་ཁོ་རང་མཉམ་འདུས་ཚོགས་སྡེ་འདི་ཅིག་ཏུ་གསར་འཛུགས་འདུག་ཐུབ་པ་རེད། དེ་ཐུབ་ཚར་བའི་རྗེས་ལ་ཨ་ནི་ང་ཚོས་འགན་འཛིན་ལྷན་ཚོགས་ཀྱི་ད་འཐུས་མི་དེ་གཙོ་བོ་དེ་ད་ཅིག་དགོན་སྡེ་རང་གི་སྐུ་ཚབ་བྱེད་དགོས་དེ་འདྲ་ཅིག་ང་ཚོས་ཀྱི་དེ་བྱེད་དུས་ཙམ་པ་ད་དེ་ང་ཚོས་ཀྱི་ད་དེའི་ནང་ལོགས་ཆོས་བརྒྱུད་ཆ་ཚང་ཅིག་ཚུད་སྡོད་དུས་ཙམ་པ་ཨ་ནི་ང་ཚོས་ཀྱི་དགོན་སྡེ་དེའི་ནང་ལོགས་ནས་ད་ཅིག་ཤེས་རབ་གླིང་ཅིག་ཆགས་དགོས་རེད། དེ་ནས་དེ་རྒྱུད་སྟོད་གྲྭ་ཚང་གཅིག་བྱས། ཨ་ནི་གསུམ་པ་དེ་ནས་ང་ཚོ་གི་དེ་ཆགས་དགོས་རེད། ད་ཇོ་ནང་ནས་ད་ལྟ་མ་དགོན་ཤིམ་ལ་མ་དགོན་དེ་གཅིག་ཆགས་དགོས་རེད། ཨ་ནི་དེའི་རྗེས་ལ་ད་ལྟ་ང་ཚོ་གི་ས་སྐྱ་ནས་དེ་ཆགས་དགོས་རེད། གོང་དཀར་ཆོས་སྡེ་འདུག་བྱས། ཨ་ནི་དགེ་ལུགས་ནས་རྒྱུད་སྟོད་བྱས། དེའི་རྗེས་ལ་ཨ་ནི་ང་ཚོ་གི་ད་ཅིག་དེའི་ནས་ད་ལྟ་རིག་གཞུང་གི་བསྟི་གནས་ཁག་དེ་ནས་ད་ལྟ་བོད་ཀྱི་དཔེ་མཛོད་ཁང་འོ་དེ་འདྲས་ང་ཚོས་ད་ལྟ་དེའི་ནང་ལོགས་ལ་ཚོགས་མི་ཆགས་ཀྱི་ཡོད། དེའི་ནང་ལོགས་ལ་ཆོས་རིག་གི་ད་དྲུང་ཆེ་དེ་རང་བཞིན་དེའི་ནང་ལོགས་ཚོགས་འདུ་དེ་གི་ཚོགས་གཙོ་ཆགས་ཀྱི་ཡོད་རེད། ལགས་སོ། ད་དེ་ནས་སྐར་མ་གོང་དེ་ལ་ད་ཅིག་མི་ཚང་མ་གི་ཟེར་བ་ཡིན་ན་ད་རྣམ་པ་ཚོ་ནང་བསྟན་དཔེ་ཚོགས་ཁང་ཟེར་ཡ་དེ་སྔས་མ་ད་ཇིན་སི་མིཐ་དམ་པ་ཁོ་རང་གིས་བཙུགས་བཞག་ཡ་དེ་འདྲ་འདྲ་ཅིག་རེད། མི་ཚང་མས་ག་རེ་ཟེར་གི་འདུག་ཟེར་ན། ཅིག་ཇིན་སི་མིཐ་གི་ལག་མ་ཡོང་པའི་བོད་པའི་དཔེ་ཆ་རྙིང་པ་དེ་འདྲ་བེད་དུ་ངོ་ཤེས་ད་ཧ་ལམ་ལུས་ཡོད་མ་རེད་ཟེར་དེ་འདྲ་ཟེར་གི་འདུག་ད་ཁྱེད་རང་ནང་བསྟན་དཔེ་ཚོགས་ཁང་གི་ཨ་ནི་ཅིག་ལོ་20ལྷག་ཕྱག་ལས་གནང་དེ་འདྲ་བྱེད་དུས་ཅིག་ནང་བསྟན་དཔེ་ཚོགས་ཁང་མེད་པ་མ་འོངས་པ་རྡ་རམ་ས་ལའི་ཨ་ནི་གྲངས་འཛིན་དཔེ་མཛོད་འདི་ནང་ཅིག་གསར་པ་ག་རེ་ག་རེ་ཡོང་གི་རེད། ལྷག་པར་དུ་དཀོན་རིགས་ག་རེ་ག་རེ་ཡོང་གི་རེད་བསམ་གི་འདུག་ཇིན་སི་མིཐ་ལགས་ཀྱིས་ཕྱག་ལས་གནང་བྱས་ནས་2010བར་དུ་ཇིན་ལགས་བཞུགས་ཡོད་རེད། དེ་ནས་ཨ་ནི་མུ་མཐུད་ནས་ཇིན་སི་མིཐ་ལགས་ཀྱིས་ཉར་ཚགས་བྱས་པའི་གི་དེབ་དེ་གྱད་ཆ་ཚང་ཅིག་བཤེར་འབེབས་བྱས་ཚར་རེད། བཤེར་འབེབས་བྱས་ཚར་བ་ ནང་བཞིན་འདི་གས་དེ་དྲ་ཐོག་ལ་བཞག་མི་ཚང་མས་ཀྱིས་བེད་སྤྱོད་བཏང་ཆོག་ཆོག་བྱས་ནས་ཡོད་རེད། ཨ་ནི་དེའི་རྗེས་སུ་མུ་མཐུད་ནས་ཨ་ནི་དེབ་མང་པོ་ཅིག་ས་གནས་གཞན་ཨ་ནི་ཅིག་བོད་དང་ཨ་ནི་སོག་པོ་དང་གི་དེ་རིང་སང་ང་ཚོ་ཕ་གི་སོག་པོ་གི་རྒྱལ་ཡོངས་དཔེ་མཛོད་ཁང་གི་ནང་ལ་དེབ་པོད་30,000་ལྷག་ཙམ་ཞིག་ཡོད་རེད། ཨོ་འདི་གས་དེ་མུ་མཐུད་ནས་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་དང་ཨ་ནི་ALL་ཟེར་ནས་Asian Legacy Library མཉམ་དུ་མཉམ་རུབ་ཀྱིས་ཨ་ནི་ཅིག་ད་ལྟ་འདི་བཤེར་འབེབས་དང་དཀར་ཆག་སྒྲིག་བཞིན་པ་རེད། ཨོ་འདི་གས་འདི་པོད་30,000་ད་ལྟ་མུ་མཐུད་ནས་ཕ་གིར་སླེབས་ཡོད་རེད། ད་དེའི་ནང་ནས་དཀོན་རིགས་ཁ་ཤས་ཁ་ཤས་ཡོད་རེད། ཡང་སྔོན་མ་སྔོན་ལ་ཡོད་ཟིན་པ་དེ་འདྲའི་ཡོད་རེད། སྣ་མིན་སྣ་ཚོགས་ཡོད་རེད། དཀོན་པ་དེ་རང་སྔོན་མ་མེད་པ་ཡང་མང་པོ་ཅིག་མུ་མཐུད་ནས་ཐོབ་ཀྱི་ཡོད་རེད། དེ་30,000་ཅིག་དེ་ནས་སླེབས་རེད། ཨ་ནི་དེ་ནང་བཞིན་ཅིག་གི་སྔོན་མ་ས་ཆ་གཞན་དུ་འགྲོ་མ་ཕྱིན་པ་དང་དེ་བཤེར་འབེབས་མ་བྱས་པ་ནེ་པཱལ་གྱི་བརྒྱུད་དཔེར་ན་ཡིན་པ་ན། Nepal German Manuscript Preservation Project བྱས་ནས་ནེ་པཱལ་གཞུང་དང་ཨ་ནི་འཇར་མ་ནི་གཞུང་ཁོང་ཚོས་ཀྱི་ནེ་པཱལ་གྱི་ས་ཁོངས་ནང་ལ་ཡོད་པའི་གི་དེབ་མང་པོ་ཅིག་བཤེར་འབེབས་བྱས་1980་གི་གྲངས་ནང་ལ། འོ་འདི་གས་འདི་ནེ་པཱལ་གྱི་གཞུང་གི་དཔེ་མཛོད་ཁང་ལ་མ་གཏོགས་ད་ལྟ་སུ་གང་ལ་ཡོད་མ་རེད། ཨ་ནི་དེབ་ངོ་མ་དེ་གས་དེ་ཡོད་ཡ་བལ་ཡུལ་གྱི་ས་གནས་ཁག་དེ་གས་དེ་ལ་ཡོད་རེད་ལ། ཨ་ནི་དེ་དེབ་དེ་གི་འབྱུང་ཁུངས་དང་དེ་གས་དེ་བདག་པོ་སུ་ཡིན་མིན་དེ་གས་དེ་ཁོང་ཚོའི་དཀར་ཆག་ནང་ལ་རེ་རེ་བཀོད་ཡོད་རེད། འོ་དེ་ཚོ་ཡང་ད་ལྟ་མང་པོ་ཅིག་ནང་དོན་དཔེ་མཛོད་ལྟེ་གནས་ལ་ཡོད་མ་རེད། དེ་གས་དེ་ཡང་རག་ཡ་ད་ལྟ་ཐབས་ཤེས་མུ་མཐུད་ནས་བྱེད་དགོས་རེད། དེ་བྱས་ཙང་ད་ལྟ་ནང་བོད་ཀྱི་བླ་ཆེན་མཁས་པ་སོགས་ཀྱིས་བརྩམས་བཞག་པའི་གི་དེབ་ད་ལྟ་བར་དུ་བྱུང་བ་དང་ད་དུང་འབྱུང་རྒྱུ་ད་དུང་དེ་ལས་ད་དུང་མང་ང་ལྷག་ཡོད་རེད། ད་དཔེར་ན་ཆ་བཞག་ན་དེ་རྣམ་པ་ཚོ་དཔེ་མཛོད་ནང་ཡོད་པའི་དཔེ་དེ་དཀོན་རིགས་ར་དེ་འདྲ་རྡ་རམ་ས་ལ་མེད་པ་མང་པོ་ཡོད་ཀྱི་རེད། གཅིག་ད་ང་མ་འོངས་པ་རྡ་རམ་ས་ལ་ཨ་ནི་ཅིག་དཀོན་རིགས་ར་དེ་འདྲ་མེད་པ་དེ་འདྲ་ཁྱེད་རང་ཚོ་མེད་པ་དེ་འདྲ་ཡང་རྡ་རམ་ས་ལ་ཡོད་སྲིད་པ་དེ་འདྲ་ཡོང་གི་རེད། དེ་འདྲའི་སྐབས་སུ་ཅིག་ད་གྲངས་འཛིན་དཔེ་མཛོད་ཁང་གཉིས་ཆ་གི་ཕར་ཚུར་གཅིག་ག་མེད་པ་དང་གཅིག་ག་ཕར་ཚུར་སྤྲོད་རེས་ར་དེ་འདྲ་བྱེད་ཅིག་དེ་འདྲ་གི་མཉམ་རོགས་བྱེད་ཀྱི་རེད་ཅིག་མ་རེད། ད་དེ་ཚོགས་པ་གཉིས་བར་ལ་ཅིག་གི་གྲོས་མཐུན་དང་བཀའ་མོལ་བྱས་MOU་བཞག་བྱས་ནས་ཅིག་ཐག་གཅོད་ཆོག་གི་རེད། དེ་ང་མི་དཔེ་མཛོད་འགན་འཛིན་ཅིག་གིས་ཐག་གཅོད་ཐུབ་མ་རེད། ཕ་གི་Executive Director་དང་Board Member་དང་ཁོང་ཚོས་ཅིག་ཐག་གཅོད་ཀྱི་རེད། གཉིས་ནས་གྲངས་འཛིན་དཔེ་མཛོད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དཀར་ཆག་དང་དེབ་ག་པར་ཡོད་ནས་གཉིས་ཆ་ལ་ག་པར་ཕྱིན་པ་ཡིན་ནས་དེ་ནས་ཕབ་ལེན་བྱེད་ཐུབ་ཀྱི་རེད། དེ་བཞིན་གྲངས་འཛིན་དཔེ་མཛོད་ག་ཚོད་ཙམ་མང་ང་ཡོད་པ་ད་ག་ཙམ་གྱིས་ཨ་ནི་མི་སོ་སོ་རང་ལ་དགོས་མཁོ་གི་དེབ་དེ་གས་དེ་རག་ཡས་ལས་སླ་ཡོང་རེད། དཔེར་ན་ཡིན་པ་ན་ནང་དོན་དཔེ་ཚོགས་ལྟེ་གནས་ལ་མེད་པའི་གི་དེབ་ཅིག་བོད་ཀྱི་གྲངས་འཛིན་དཔེ་མཛོད་ཁང་ལ་ཡོད་པ་ཡིན་ན་འདི་གི་དྲ་རྒྱ་ཕྱིན་བྱས་ནས་དེ་ནས་མར་ཕབ་ལེན་བྱས་བེད་སྤྱོད་བཏང་ཨ་ནི་ཅིག་གི་ཉམས་ཞིབ་བྱས་ནས་འདྲ་ཀློག་ཡས་ཡིན་ནས་འདྲ་དེའི་ཆེད་དུ་ཡོང་གི་རེད། ཕན་ཚུན་གཉིས་ཆ་གང་ལྟར་ཚོགས་པ་གཉིས་ཀྱི་བར་ལ་ཨ་ནི་ཅིག་གི་གྲོས་མཐུན་བྱས་ཕར་ཚུར་བྱེད་དགོས་འདུག་གལ་སྲིད་བྱེད་དགོས་མེད་པ་ཡིན་ནས་སོ་སོའི་ས་གནས་རང་བཞག་པ་ཡིན་པ་ཡིན་ནས་ཕྱོགས་གཉིས་ཆ་ལ་ཅིག་དཔེ་ཆ་བེད་སྤྱོད་བཏང་མཁན་དང་དཔེ་ཆ་ཅིག་བཀོལ་སྤྱོད་བྱེད་མཁན་ཚང་མ་གཉིས་ཆ་ཐོག་ནས་ཨ་ནི་ཅིག་གི་ལེན་དང་ཁོ་རང་ཚོ་བེད་སྤྱོད་བཏང་ཡ་རག་གི་རེད་ལ། ད་ཁྱེད་རྣམ་པ་མང་པོ་ཅིག་གིས་ང་ཚོ་བརྙན་འཕྲིན་ལྟ་མཁན་མང་པོ་ཅིག་གིས་གྲངས་འཛིན་དཔེ་མཛོད་ཟེར་ན་ག་རེ་ཟེར་གྱི་ཡོད་མེད་ཟེར་གཅིག་དང་ན་མེད་ཅིག་མགོ་མ་ཚོས་དེ་འདྲ་ཡོང་སྲིད་ཀྱི་རེད། གྲངས་འཛིན་དཔེ་མཛོད་ཟེར་Digital Library་ཟེར་ཡ་དེ་རེད། ད་གྲངས་འཛིན་ཟེར་Digital་ཟེར་ཡ་དེ་ད་ཤོག་གུ་དེབ་ལྟ་ས་ཡོད་མ་རེད། ཤོག་གུ་ཡོད་མ་རེད། གློག་ཀླད་ཀྱི་ནང་ང་ཕྱིན་བྱས་ད་དྲ་ལམ་ནས་ལྟ་ཡ་དེ་ལ་ཟེར་གྱི་ཡོད་རེད། ད་དོན་གྲུབ་ཚེ་རིང་ལགས། ད་ཅིག་བོད་པ་བཙན་བྱོལ་བའི་སྤྱི་ཚོགས་ཆུང་ཆུང་ཡིན་པ་ཡིན་ན་ཅིག་འཕྲུལ་རིག་ལག་རྩལ་གྱི་ཨ་ནི་ཅིག་ཚོགས་སྡེ་ར་མ་སོང་ན་གང་ལ་གང་འཚམ་ཡག་ཐག་ཆོད་ཡོད་རེད་བསམ་གྱི་འདུག་ཅིག་ཆོས་རིག་ལས་ཁུངས་ཀྱི་བོད་ཀྱི་གྲངས་འཛིན་དཔེ་མཛོད་འདི་ལ་ཅིག་བོད་པ་བཙན་བྱོལ་བའི་བོད་པ་རང་གི་ཅིག་འཕྲུལ་རིག་ལག་རྩལ་འདྲ་དེ་འདྲ་གི་ཅིག་མི་སྣ་ཡིན་ན་རེད། ཚོགས་སྡེ་ཡིན་ན་རེད། དེ་ཚོ་ཅིག་ག་ཚོད་ཅིག་གི་ནུས་པ་མཉམ་སྤུངས་གནང་གི་ཡོད། དང་པོ་ཉིད་ལ་དེ་ངས་ལན་མ་ཞུས་གོང་ལ། དེང་གི་ང་ཚོའི་འགན་འཛིན་ལྷན་ཚོགས་འདིའི་ནང་ལོགས་ལ་ད་ལྟ་མགོན་པོ་གཅིག་ཆད་བཞག་ངས་ད་ལྟ་དེ། སྨིན་གྲོལ་ད་ལྟ་དེ་ཡིན་རེད་བ། སྨིན་གྲོལ་གླིང་དེ་ངས་འདུག་ཆད་བཞག་འདི་གཅིག་ཞུ་བ་ཡིན་རེད་བ། འདི་དང་མཉམ་དུ་ད་གིན་རྡོ་རྗེ་ཚེ་བརྟན་ལགས་ཀྱིས་དེང་གི་དྲི་བ་འདིའི་ནང་ལོགས་ལ་ཁོ་རང་ཚོའི་གི་ད་དེ་འགན་དབང་དང་དབང་ཆ་དང་འདིའི་སྐོར་ཞིག་ལས་འགན་ཅིག་བཀའ་འདྲི་ཅིག་གནང་སོང་རེད་བ། དེ་ངས་ཅིག་ཆད་ཡོད་ས་རེད། ཨ་ནི་འདི་གཙོ་བོ་འདི་ད་ལྟ་དེ་ཡིན། ཁོ་རང་ཚོའི་གི་ད་འགན་གཙོ་བོ་ཞུ་ན་ད་འདི་སྤྱི་བཏང་འདི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་འདི་འགྲོ་བསྡད་པའི་སྐབས་དུས་ལས་དོན་ཆ་ཚང་ཅིག་ད་ཆོས་རིག་ལས་ཁུངས་ནས་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་ཡིན་ན་འདིའི་སྐབས་ལ་ད་ང་ཚོས་ལོ་རེ་མཚམས་ལ་ད་ཅིག་ལས་གཞི་འདིའི་སྒང་ལ་ད་ཅིག་གནས་སྟངས་ག་འདྲས་ཆགས་ཡོད་མེད་ཡང་སྙན་སེང་ཞུ་དགོས་ཡ་ད་ དང་ཡང་དེའི་ཐོག་ལ་ལྷག་པར་དུ་ད་ལྟ་དཔེ་ཆ་བཞག་ཡོད་ན། ང་ཚོས་ཀྱི་ད་ད་ལོ་ང་ཚོས་ཀྱི་ལས་གཞི་འདི་འགོ་བཙུགས་དུས་ད་ཅིག་ང་ཚོས་ཡིག་ཆ་ཁག་བཤེར་འབེབས་བྱེད་ཡ་དང་འདི་ལས་གཞི་འགོ་བཙུགས་དུས་ཙམ་པ། དང་པོ་ད་དགོན་པ་འདི་ད་ཕྱོགས་ག་ནས་འགོ་བཙུགས་ཡོད་མེད་དེ་ད་ང་ཚོས་དེབ་ད་ག་གཅིག་ལ་ལམ་སང་ཅིག་ཆ་ཚང་ཅིག་ཡོང་གི་མེད་དུས་ཡང་འགོ་བཙུགས་ས་ཅིག་ནས་བཙུགས་ཡོད་དུས་ཙམ་པ་ཨ་ནི་དེའི་འདི་ག་འདྲས་སེ་འགོ་བཙུགས་ཡོད་མེད་དེ་ང་ཚོའི་ཆོས་རིག་ལས་ཁུངས་ནས་ད་ཅིག་འདིའི་ཐོག་ལ་ལས་ཅིག་ང་ཚོས་ཀྱི་འཆར་གཞི་དེ་བཏོན། འདི་གཞིར་བཟུང་གིས་ད་ང་ཚོས་ཀྱི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ད་དེ་མོས་མཐུན་ཡོད་མེད་དེ་འདྲས་ཅིག་ང་ཚོས་ཀྱི་དེ་ཚོ་བྱེད་ཀྱི་ཡོད་རེད། དེ་འདྲས་དེ་རིགས་དེ་ང་ཚོས་བྱེད་ཀྱི་ཡོད། ད་ལྟ་དྲི་བ་ད་ལྟ་དེ་གོང་དང་ང་དྲི་བ་གཉིས་པ་དེ་ད་ལྟ་དེ་གསལ་པོ་ཞེ་དྲག་ཚར་མ་སོང་། རྡོ་ཚེ་བརྟན་ལགས་ཡང་བསྐྱར་ཅིག་གསུངས་གནང་དང་། ད་ལྟ་ད་ཅིག་གྲངས་འཛིན་དཔེ་མཛོད་འདི་ཅིག་བཙུགས་འོང་ན་ཅིག་ད་ང་ཚོ་པར་ཤིང་གོ་གི་པར་རྒྱག་མཁན་དེ་འདྲ་གི་ཕན་ཐོགས་གི་མ་རེད། ང་ཚོ་ཅིག་འཕྲུལ་རིག་ལག་རྩལ་འདྲ་དེ་འདྲ་ཅིག་དེང་རབས་ཀྱི་ཤེས་ཡོན་ཡོད་མཁན་དེ་འདྲ་ཅིག་མི་སྒེར་པ་ཡིན་ན་རེད། ཚོགས་སྡེ་ཡིན་ན་དེ་འདྲ་དགོས་གི་རེད། ད་བཙན་བྱོལ་སྤྱི་ཚོགས་ནང་ན་མི་ཉུང་ཉུང་རེད། ཅིག་སྟོབས་འབྱོར་ཆུང་ཆུང་རེད། ད་ཡིན་ན་ཅིག་འཕྲུལ་རིག་ལག་རྩལ་དང་དེ་འདྲ་གི་ཅིག་ཤེས་ཡོན་ཅན་དང་ཚོགས་སྡེ་དེ་འདྲ་གང་ལ་གང་འཚམ་ཡག་ཐག་ཆོད་ཡོད་རེད་བསམ་གི་འདུག་གྲངས་འཛིན་དཔེ་མཛོད་འདི་ལ་ཅིག་བོད་པ་བཙན་བྱོལ་སྤྱི་ཚོགས་ཀྱི་བོད་པ་རང་གི་ཅིག་ད་འཕྲུལ་རིག་ལག་རྩལ་པ་ཡིན་ན་རེད། དེ་འདྲ་ཚོགས་སྡེ་ཁག་ག་ཚོད་ཟིག་གི་ནུས་པ་མཉམ་སྤུངས་བྱེད་ཀྱི་ཡོད། ད་ལྟ་འདི་གི་ད་ལྟ་ལས་གཞི་འདི་ལ་གསུང་དགོས་ན་ད་མཉམ་ཞུགས་བྱེད་མཁན་འདི་གསུང་དགོས་རེད་བ། འདི་ལ། ལའོ། རེད། ད་ལྟའི་འདི་ངས་གོང་དུ་ཅིག་ཞུས་ཡོད། ད་ལྟའི་འདི་ང་ཚོས་ཀྱི་ད་ལྟ་གི་ལས་གཞི་ལོ་གསུམ་འདིའི་ལས་གཞི་ནང་ལོགས་ལ་ད་ལྟ་ང་ཚོས་ཀྱི་གྲངས་ཀ་ཡོད་བསྡད་པ་དེ་ཆོས་སྡེ་49དང་རིག་གཞུང་ལྟེ་གནས་ཁག་དགུ་ཅིག་ཆགས་བསྡད་ཀྱི་ཡོད། ད་འདིའི་འདི་གའི་ཆ་ཚང་ཅིག་འདིའི་ནང་ལོགས་ད་ལྟའི་ལས་གཞི་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་བསྡད་ཀྱི་ཡོད་རེད། ད་གཙོ་བོ་དེ་ད་ཆོས་སྤྱི་བཏང་ད་ཅིག་དགོན་སྡེ་ཁག་དམིགས་བསལ་ཆེ་ཁག་དེ་ཚོ་ནང་ལོགས་ད་ཅིག་འཕྲུལ་ཆས་རིགས་ཐོག་ལ་ད་ཕལ་ཆེར་ག་ལ་གང་འཚམ་གྱི་ཡ་གནས་སྟངས་ཡག་པོ་ཡོད་བསྡད་པའི་མང་པོ་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོའི་གི་ལས་གཞི་འདི་འགོ་བཙུགས་པའི་སྐབས་དུས་འགོ་བཙུགས་ནས་ད་ཕྱི་ཟླ་12ཙམ་ནང་ལོགས་ལ་ཆོས་རིག་ལས་ཁུངས་ནས་ད་ཅིག་སྔོན་འགྲོའི་གི་ད་ཅིག་ཉམས་ཞིབ་འགྲོ་བྱས་ནས་ད་དགོན་སྡེ་ཁ་ཤས་ཅིག་ནང་ལོགས་ཀྱི་ད་དཔེ་ཆ་རྙིང་པ་དང་དེ་འདྲས་ཀྱི་གནས་སྟངས་དེ་ག་འདྲས་ཡོད་མེད་ཅེས་སྐོར་སྐྱོད་བྱས་དེ་འདྲས་ཅིག་བྱས་ཡོད་རེད། དེ་འདྲས་དུས་ཙམ་པ་དགོན་པ་ཁ་ཤས་ཀྱི་ནང་ལོགས་ལ་ད་དེ་འདྲས་རིགས་ལ་དཔེ་གནས་སྟངས་སྐྱོ་པོ། ལྷག་པར་དུ་ད་ཅིག་ཡིག་ཆ་རྙིང་པ་ཡོད་བསྡད་པ་དེ་བདག་པོ་རྒྱག་སྟངས་ཀྱི་ཐོག་ལ་ཡིན་པ་ཡིན་ན་ལས་ད་ཅིག་ཡང་ཅིག་དཀའ་ངལ་ཤུགས་ཆེན་པོ་ཡོད་པ་དང་གོ་རྟོགས་སྐྱོ་པོ་ཡོད་པ་དེ་འདྲ་བྱས་ན་ད་ཁ་ཤས་དེ་འདྲས་ཞུ་ཉེན་འདུག་ཅིག་ད་དཔེ་ཆ་རྙིང་པ་དེ་ཚོ་ཡིན་པ་ཡིན་ན་ད་ཁ་ཤས་རྙིང་པ་དེ་རྩ་ཆེན་པོ་ག་ག་ཚོད་ཡོད་པས་ཡང་དེ་དེ་མགོ་མ་ཚོས། དེང་སང་འགྲོ་ཕྱིན་པ་ཡིན་ན་ད་ང་ཚོ་གི་ཨིན་ཇིའི་ཐོག་ནས་ཞུ་ན་ཊའི་པིང་བྱས་ན་ད་ང་ཚོ་གི་དེ་ལས་ཅིག་ད་ཅིག་གྲངས་འཛིན་གྱི་ཆ་ཤས་རུ་ཆགས་བསྡད་འདུག་བ། ཡིག་ཆ་ད་ཅིག་དཔེ་ཆ་རྙིང་པ་ལག་བྲིས་རང་ཅིག་ཡོད་བསྡད་པ་ཡོད་ན་ད་དེང་སང་པའི་ཀམ་པུ་ཊར་ཁོ་རའི་ཐོག་ལ་མར་ཊའིབ་བྱས་ནས་ད་འདི་མར་ཕབ་བཞག་ནས་ད་འདི་དེ་ཡོད་དུས་ཙམ་པ་ད་རྙིང་པ་གཞན་པ་དེ་ལ་ཡང་དོ་སྣང་མ་སྤྲད་བྱས་ནས་ཁ་ཤས་ཅིག་དེ་འདྲས་མང་པོ་ཡོད་དུས་ཙམ་པ་མཆོད་རྟེན་ཁག་དེ་འདྲས་ནང་ལོགས་ལ་གཟུངས་གཞུག་བླུགས་བཞག་ནས་ད་དེ་འདྲས་ཅིག་ན་ད་དེ་ཚོའི་རིགས་མར་བརླག་འགྲོ་ཡ་དེ་འདྲས་ལ་དཀའ་ངལ་དེ་འདྲས་ཡོད་ས་རེད། དེ་འདྲས་ང་ཚོས་ཁ་སང་དགོན་སྡེ་ཁག་ཁ་ཤས་ནང་འགྲོ་དུས་དེ་འདྲས་ཀྱི་གནས་སྟངས་བྱུང་སོང་། ད་དེ་འདྲས་སོང་ཙང་ད་དེ་ཚོའི་རིགས་དེ་ཚོ་ལས་ད་ང་ཚོས་ཀྱི་གྲངས་འཛིན་གྱི་ངོ་བོ་ཐོག་ནས་ཉར་སྟངས་ཙམ་མ་ཡིན་པ་ད་ཡིག་ཆ་དངོས་སུ་ད་རྦད་དེ་ཡོད་བསྡད་པ་དེ་ཨ་ནི་ཡང་ཅིག་མུ་མཐུད་སྲུང་སྐྱོབ་བྱེད་ཡ་ཐོག་ལ་ཡང་སྦྱོང་བརྡར་དེ་འདྲས་ང་ཚོས་མར་དེ་ནས་མར་ཕུལ་ཡ་དགོན་སྡེ་ཁག་གི་འབྲེལ་ཡོད་ལ་དེ་འདྲས་རིགས་འདུག་སེ་ད་འདི་འདུག་ལ་ཞུ། དེ་ནས་ད་ཀརྨ་ཀུན་བདེ་ལགས་ད་ཅིག་བོད་པ་རང་གི་ལག་པ་ཅིག་ལྷག་བསྡད་ཡོད་ན་ད་རྒྱ་གར་དང་བལ་ཡུལ་དང་བཙན་བྱོལ་འཁྱེར་ཡོང་བ་དེ་ཚོ་ལྷག་ཡོད་པ་ཁག་ཅིག་ཡོད་པ་རེད་ལ། ད་ལྷག་པར་དུ་ད་59ལོ་འབྱོར་ཚར་བའི་རྗེས་ལ་ཅིག་སྤྱི་སྒེར་གཉིས་ཆ་འཚོ་བའི་དཀའ་ངལ་གྱི་དཔེ་ཆ་རྙིང་པ་ར་སྐུ་གསུང་ཐུགས་རྟེན་དེ་འདྲ་རྙིང་པ་མང་པོ་ཅིག་བཙོང་དགོས་ཀྱི་ཡོད་རེད། ད་དཔེར་ན་དཔེ་ཆ་རྙིང་པ་ར་དཀོན་རིགས་དེ་འདྲ་ཕྱི་རྒྱལ་གྱི་ནུབ་ཕྱོགས་པ་ར་དེ་འདྲ་ཁྱིམ་ཚང་སྒེར་པ་དེ་ཚོ་བཙོང་ཟིན་པ་དེ་ཚོ་ཅིག་རྩད་གཅོད་བྱས་ནས་ཅིག་བཤེར་འབེབས་ར་དེ་འདྲ་ར་ཅིག་བྱས་པ་ཡིན་ན་ཅིག་རེ་བ་ག་ཚོད་ཅིག་ཡོད་རེད། རེ་བ་ཆེན་པོ་འདུག་གང་ཡིན་ཟེར་ན། ཕྱི་རྒྱལ་ཁག་ལ་དེབ་ཡོད་མཁན། ཁོ་རང་ཚོ་གི་མི་ཐོག་སྔ་མ་དེ་གི་ཉོས་པ་དེ་གི་ཨ་ནི་མི་ཐོག་ཕྱི་མ་ཚོ་གི་ང་ཚོ་ཚོ་འཁྲིས་ལ་དེབ་རྙིང་པ་དེ་འདྲའི་མི་ཐོག་སྔ་མ་ཁོ་རང་ཚོ་གི་ཕ་མའི་སྐབས་ལ་ཉོས་པ་དེ་འདྲ་དང་འཁྱེར་ཡོང་བ་དེ་འདྲ་འདུག་ད་ད་ལྟ་ང་ཚོ་འདི་ཧ་གོ་གི་མི་འདུག་འདི་གྱད་དེ་ཨ་ནི་ཁྱེད་རང་ཚོ་ལེན་རོགས་བྱེད་དང་ཟེར་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་ལ་ཨ་ནི་ཅིག་གི་དེ་འདྲས་ཀྱི་དེབ་ཡོད་ཁོ་རང་ཚོ་ལ་ཡོད་པ་དེ་གྱད་དེ་ཨ་ནི་ཅིག་དྲན་མཁན་དེ་འདྲས་འདུག་ཨ་ནི་འདི་ནང་བཞིན་བྱས་ནས་དཔེ་ཆ་དཔེ་མཛོད་ཁང་མང་པོ་ཅིག་ནང་ལ་ཡོད་པ། ཡང་ཁོ་རང་ཚོ་གི་ཅིག་གི་བཤེར་འབེབས་བྱས་ཏེ་གཡར་མཁན་དེ་འདྲས་ཡོང་གི་རེད་ལ། ཨ་ནི་ང་ཚོ་དེ་གྲངས་འཛིན་དཔེ་མཛོད་ཡིན་དུས་ཌི་ཇི་ཊལ་ལའི་བྲེ་རི་ཡིན་དུས་དེ་གྱད་དེ་བཤེར་འབེབས་བྱེད་ཡས་ཀྱི་གོ་སྐབས་སྤྲད། བཤེར་འབེབས་བྱས་བཤེར་འབེབས་སྤུས་དག་པོ་བྱས་པ་ཡིན་ན་མ་འོངས་པ་ལ་དེབ་ད་ག་རང་མུ་མཐུད་ནས་ཡང་པར་རྒྱབ་བྱས་བྱས་ནས་དེབ་ད་ག་དེབ་གཟུགས་ད་ག་རང་ཡིག་གཟུགས་ད་ག་རང་ཐོག་ནས་ནི་ཅིག་པར་འདེབས་བྱས་མི་ཚོ་ལ་ཡང་ཅིག་དགོས་མཁན་ཚོ་ལ་དེབ་དེ་པར་འདེབས་པའི་གི་གོ་སྐབས་དང་ནི་ཅིག་མཐུན་རྐྱེན་ཡང་ཡོང་གི་རེད། གང་ལྟར་དེ་སྤྲད་མཁན་མ་ཉུང་བ་ཞིག་འདུག་གསར་པ་དེ་འདྲ་གི། ད་ཀརྨ་ཀུན་བདེ་མུ་མཐུད་ཁྱེད་རང་ཡིན་ཅིག་ད། ངས་ག་འདྲ་མ་འོངས་པ་གྲངས་འཛིན་དཔེ་མཛོད་དེ་རྡ་རམ་ས་ལ་ག་འདྲ་ཡོང་མིན་ཧ་གོ་གི་མེད་ད། ཡིན་ན་ཅིག་ད་ དཔེ་ཆ་ཨ་ནི་རྙིང་པ་རྦད་དེ་ཡི་གེ་མི་མཐོང་བ་དེ་ཚོ་ལྕགས་པར་ཡ་བསྐྱར་དུ་བརྒྱབ་བྱས་དེ་འདྲ་གཅིག་པོ་བཞག་གི་རེད། ཅིག་མ་དཔེ་ར་གཉིས་ཆ་མཉམ་དུ་བཞག་ན་དགེ་མཚན་ཆེ་གི་རེད། ད་ཁྱེད་རང་ཉམས་མྱོང་གི་ཐོག་ནས། མ་དཔེ་ངོ་མ་དེ་ཁྱེད་དེ་དོ་བདག་བདག་པོ་སོ་སོ་གི་རང་འཁྲིས་ལ་བསྡད་བསྡད་ཀྱི་རེད། དེ་བྱས་ནས་མ་དཔེ་གང་ནས་བྱུང་བའི་གི་དགོན་པ་དེའམ་ཨ་ནི་གཅིག་གི་བླ་བྲང་ཡིན་ནའི་འདྲ། ཨ་ནི་མཁན་པོ་དགེ་བཤེས་སུ་ཡིན་པ་ཡིན་ནའི་ཁོང་ཚོ་རང་འཁྲིས་ལ་བསྡད་ཀྱི་རེད་ལ། ཨ་ནི་གྲངས་འཛིན་གྱི་དེ་ཌི་ཇི་ཊའི་ཛི་བྱས་པ་ཕ་གི་བཤེར་འབེབས་བྱས་པ་དེ་ང་ཚོ་ད་ལྟ་དེ་སྤུས་དག་པོ་ཅན་བྱས་ཀྱི་འཆར་གཞི་ཡོད་རེད། སྤུས་དག་པོ་བྱས་པ་དེ་མ་འོངས་པ་ལ་དེབ་ད་ག་རང་དཔེ་སྐྲུན་བྱས་པ་ཡིན་པ་ཡིན་ན་སྔར་བདག་པོ་དེ་ལ་ཡོད་པ་ནང་བཞིན་བྱས་ནས་དཔེ་སྐྲུན་བྱེད་ཀྱི་ཨ་ནི་ཅིག་གི་དེ་འདྲས་ཀྱི་སྤུས་ཚད་ལྡན་པ་བྱས་ནས་བཟོ་ཡ་གི་དེ་འཆར་གཞི་ཡོད་རེད་ལ། ལགས་སོ། དེ་ནས་མཐའ་མ་དེ་ད་སྐར་མ་གོང་དེ་ལ་ཁྱེད་རང་ཡིན་ང་སྐར་མ་1་མ་གཏོགས་མེད། ཨ་ནི་ད་ཅིག་འཕྲུལ་རིག་ལག་རྩལ་གྱི་འདི་འདྲ་བས་དེ་ད་འགྱུར་བ་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད། ཅིག་མི་རབས་ལ་འགྱུར་བ་ཐེབས་ཀྱི་ཡོད་རེད། རྒན་པ་ཚང་མ་རྫོགས་འགྲོ་གི་ཡོད་རེད། ཡིན་ན་འཕྲུལ་རིག་ལག་རྩལ་ལ་འདི་ལ་བརྟེན་ནས་ཅིག་བོད་པའི་ཆོས་དང་རིག་གཞུང་གཅེས་འཛིན་བྱེད་ཡ་འདི་ཅིག་མཐུན་རྐྱེན་ཆེན་པོ་ཅིག་རེད། ཡིན་ན་བོད་པ་ཚོ་ངོས་ནས་འཕྲུལ་རིག་ལག་རྩལ་འདི་ཁྱེད་རང་གིས་བལྟས་ན་ག་ཚོད་ཙམ་བེད་སྤྱོད་བཏང་ཐུབ་ཀྱི་འདུག་ད་ལྟ་ཆ་ལ་བཞག་པ་ཡིན་ན་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་གི་དྲ་ཐོག་ནང་ལ་བེད་སྤྱོད་བཏང་མཁན་ཨ་ནི་གཅིག་གི་ཁྲི་ལྷག་ཙམ་ཅིག་ཡོད་རེད་ལ། 1000་ལྷག་ཙམ་ཡོད་རེད། ད་དུང་ཡང་མུ་མཐུད་ནས་ཨ་ནི་གཅིག་གི་བེད་སྤྱོད་བཏང་མཁན་དང་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་ནང་ལ་ཨ་ནི་གཅིག་གི་དེབ་སྐྱེལ་མ་བྱས་པ་དེ་འདྲས་ཕྱིས་སུ་ཨ་ནི་དེབ་སྐྱེལ་བྱེད་མཁན་དེ་འདྲས་མུ་མཐུད་ནས་མང་རུ་མང་རུ་འགྲོ་གི་འདུག་དེ་བྱས་ནས་གཙོ་བོ་ད་ནང་བསྟན་གཅིག་བོད་ཀྱི་ཆོས་དང་རིག་གཞུང་དང་འདི་གས་དེ་ལ་དོ་སྣང་བྱེད་མཁན་ཡོད་པ་ཡིན་ན། འདི་གས་དེ་ལ་ནང་ཆོས་གཅིག་གི་མི་རིགས་དང་གནས་དང་དེ་འདྲ་གི་ཁྱད་པར་མེད་པ་ཆ་ཚང་ལ་བེད་སྤྱོད་བཏང་ཡས་ཅིག་ཡོང་གི་རེད། འདི་བྱས་ནས་ང་རང་ཚོ་བོད་པ་ཚོ་གི་སོ་སོའི་གི་མི་རབས་དང་སོ་སོའི་གི་ཅིག་བོད་རིགས་ཡིན་མཁན་ཚོ་ལ་བོད་ཡིག་ལ་དོ་སྣང་སྤྲད་དགོས་པ། ཨ་ནི་ནང་ཅིག་གི་བོད་པའི་གི་ཆོས་དང་རིག་གཞུང་གཉིས་ཆ་ལ་དོ་སྣང་ཡག་པོ་སྤྲད། འདི་ནང་བཞིན་སློབ་སྦྱོང་བྱེད་བཅུག་ཡས། ཨ་ནི་དེ་འདྲས་ཀྱི་གོ་སྐབས་ང་རང་ཚོ་ཕ་མའི་ངོས་ནས་ཨ་ནི་ཅིག་སོ་སོའི་གི་ཕྲུ་གུ་ཚོ་ལ་མར་ ལགས་སོ། བསླབ་བྱ་བརྒྱབ་པ་ཡིན་ན་ཨ་ནི་ད་གི་ཨ་ནི་ཉན་མཁན་དང་ཨ་ནི་བེད་སྤྱོད་བཏང་མཁན་མང་རུ་འགྲོ་གི་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཆོས་རིག་ལས་ཁུངས་ཀྱི་རིག་གཞུང་གི་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་དང་ནང་བསྟན་དཔེ་ཚོགས་ཁང་གི་དཔེ་མཛོད་དོ་དམ་འགོ་འཛིན་ཀརྨ་ཀོང་ཏི་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་ལས་རིམ་རྗེས་མ་མཇལ་ཡོང་།